རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་5་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཡི་རིང་བསྲེལ་ཁྲུས་འབྲས་ཤིག་འབུལ་ལམ་ཞུས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོད་པ་གཞིས་བྱེས་མི་མང་དང་སྤུ་རེང་གཞིས་བྱེས་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་པའི་སྐོར། ལོ་རྒྱུས་རང་བཞིན་ལྡན་པའི་བོད་སོག་འབྲེལ་ལམ་སླར་གསོའི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། སྤྱི་འཐུས་རྒྱུན་ལས་འཕོ་ལེན་གྱི་མཛད་སྒོ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་ཁ་སང་རེས་གཟའ་ཕུར་བུའི་ཉིན་ཤྲི་ལང་ཀའི་བླ་ཆེན་ཝ་སྐ་དུ་ཝེ་མ་ཧིན་དཱ་ཝན་ས་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་གཙོས་པའི་སྐུ་ཚབ་འཐུས་མི་གྲངས་16་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་ཁྲུས་འབྲས་ཤིག་འབུལ་ལམ་ཞུས་ཡོད་པ་རེད། རིང་བསྲེལ་འདི་སྟོན་པའི་ཕྱག་ནས་ཡིན་གསུང་གི་འདུག། དེ་ཡང་ཤྲི་ལང་ཀར་རྟེན་གཞི་བྱས་པའི་རཱ་ཇ་གུ་རུ་ཤྲི་སུ་བྷུ་དྷི་མ་ཧཱ་བི་ཧཱ་རི་ཡ་ནང་པའི་དགོན་པར་བཞུགས་པའི་སྟོན་པ་ཤཱཀྱ་ཐུབ་པའི་རིང་བསྲེལ་ཁྲུས་འབྲས་ཤིག་ཁ་སང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་རིང་བསྲེལ་དེ་ཉིད་བཞུགས་སྒར་རྒྱལ་བའི་ཕོ་བྲང་གི་རྒྱལ་སྒོ་ནས་གདན་འདྲེན་ཞུ་བར་སྐུ་དངོས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྟོན་པའི་རིང་བསྲེལ་དེ་ཉིད་ཁ་སང་སྔ་དྲོ་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་ག་གལ་གནམ་ཐང་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག། དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་དཔོན་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱིར་ཕྱི་ལོ་2022་ལོ་ལ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཤྲི་ལང་ཀར་ཆིབས་བསྒྱུར་བསྐྱངས་པའི་སྐབས། ཤྲི་ལང་ཀའི་བླ་ཆེན་ཝ་སྐ་དུ་ཝེ་མ་ཧིན་དཱ་ཝན་ས་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་སྟོན་པའི་རིང་བསྲེལ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་རྒྱུའི་ཐུགས་འདོད་ཡོད་སྐོར་གསུངས་པ་བཞིན། དེ་ལྟར་ལམ་སྟོན་སྐྱབས་འཇུག་མཛད་ཡོད་པ་ཞིག་རེད་འདུག། སྟོན་པའི་རིང་བསྲེལ་དེ་བཞིན་དེ་སྔ་ཤྲི་ལང་ཀའི་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སྐབས། པི་ར་བ་སྔོག་འདོན་ལས་དོན་སྐབས་ལ་རྙེད་སོན་བྱུང་བ་ཞིག་ཡིན་པ་དང་། སྐབས་དེར་དབྱིན་ཇིའི་ལས་སྣེ་ཞིག་གིས་ཤྲི་ལང་ཀའི་བླ་ཆེན་ཝ་སྐ་དུ་ཝེ་ཤྲི་སུམ་བྷུ་དྷི་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་ལ་ཕྱི་ལོ་1898་ལོ་ལ་ཕུལ་བ་ཞིག་རེད་འདུག། ད་རེས་རིང་བསྲེལ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱིའི་བདེ་དོན་དང་། ལྷག་པར་དུ་ནང་པའི་བསྟན་པ་དར་སྤེལ་གྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་ཆེད་མགོན་པོ་གང་ཉིད་མཆོག་ལ་རྩ་ཆེ་བའི་རིང་བསྲེལ་དེ་ཉིད་འབུལ་ལམ་ཞུས་པ་ཡིན་ཞེས་རིང་བསྲེལ་འབུལ་བར་བཅར་མཁན་ཤྲི་ལང་ཀའི་བླ་ཆེན་ཝ་སྐ་དུ་ཝེ་མ་ཧིན་དཱ་ཝན་ས་མ་ཧཱ་ནཱ་ཡ་ཀེ་ཐེ་རོ་མཆོག་གིས་གསུངས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྟོད་པ་གཞིས་བྱེས་མི་མང་དང་སྤུ་རེ་གཞིས་བྱེས་མི་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། འདིའི་སྐོར་ལ་གནས་ཚུལ་རྒྱས་པ་བློ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་4་པའི་ཚེས་3་རེས་གཟའ་ལྷག་པའི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཕྱི་ཟླ་4་པའི་ཚེས་3་གཟའ་སྐར་དགེ་བའི་ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་གཅིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ། སྟོད་པ་གཞིས་བྱེས་མི་མང་དང་། སྤུ་རིང་གཞིས་བྱེས་མི་མང་ཐུན་མོང་ནས་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་ལོ་ངོ་བརྒྱ་ཕྲག་རིང་སྐུ་འཚོ་བཞུགས་མཛད་དེ། མུ་མཐུད་བསྟན་པའི་ཞབས་འདེགས་བསྒྲུབ་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ད་བརྟན་བཞུགས་ཨ་ནི་དངོས་གནས་སུ་བསམ་པ་རྣམ་དག་ཨ་ནི་སྦྱོར་དངོས་རྗེས་གསུམ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་ཙམ་བསྡད་ཐུབ་ཡག་གི་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེད་ཀྱི་ཡོད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་ཀྱི་བསྟན་པ་མ་གཏོགས་རྒུད་འགྲོ་ཡག་གི་དུས་ཚོད་ལ་ཡ་ངས་བསྟན་པའི་ཞབས་འདེགས་ཕྲན་བུ་ཅིག་སྒྲུབ་ཐུབ་ཡག་གི་གོ་ད་ཕྱི་ནང་གི་རྐྱེན་མང་པོ་ཞིག་འདུག་ག། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་པས་མགོན་པོ་གང་ཉིད་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པའི་སྐོར་བཀའ་སྩལ་སོང་ལ། ད་དུང་ལོ་15-20འཚོ་བཞུགས་མཛད་དེ། འགྲོ་བ་མིའི་ཡ་རབས་སྤྱོད་བཟང་དང་། ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པ་དང་འབྲེལ་ནས། འཛམ་གླིང་ཞི་བདེ་བསྐྲུན་རྒྱུའི་ཐད་མུ་མཐུད་མཛད་འཕྲིན་བསྐྱང་རྒྱུའི་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ད་ནི་ཉེ་ཆར་རང་དུ་ཨེམ་ཆི་བལྟས་བྱས་བྱས་པ་ཡིན། གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ལོ་ད་ལྟ་ཅིག་15-20ཅིག་ངས་ཕལ་ཆེར་བསྡད་ཀྱི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངས་ཅིག་སྤྱིར་མི་ཡ་རབས་ཀྱི་སྤྱོད་བཟང་། ཨ་ནི་བྱེ་བྲག་ཏུ་སངས་རྒྱས་པའི་ཆོས་དང་འབྲེལ་ནས་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཅིག་གི་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ་ཕལ་ཆེར་ངས་ཞབས་འདེགས་ཕལ་ཆེར་གང་འཚམ་སྒྲུབ་ཐུབ་ཡག་བཟོ་འདྲ་ཞིག་འདུག་ག། ཡང་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དུ་ས་འགུལ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་དེ་ཡི་སྲིད་འཛིན་ལྕམ་སྐུ་ཚའེ་ཡིང་ཝེན་མཆོག་གི་མཚན་ཐོག་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། རང་བྱུང་གི་གོད་ཆག་འདིའི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་ཐུགས་གསོ་མཛད་བཞིན། ས་འགུལ་གྱི་གོད་ཆག་འདིའི་འོག་རྐྱེན་ལམ་དུ་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་རྒྱ་ཆེ་མཛད་འདུག། འདི་དང་འབྲེལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ས་འགུལ་གྱི་གོད་ཆག་འདིའི་འོག་དུས་མིན་རྐྱེན་འདས་སུ་གྱུར་བ་རྣམས་དང་གནོད་སྐྱོན་ཕོག་པ་རྣམས་ལ་ཐུགས་གསོ་ཡང་ཞུས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་བཞུགས་སྒར་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དུས་རབས་20ནས་བཟུང་བོད་དང་སོག་པོའི་འབྲེལ་ལམ་ཆད་པའི་རྒྱུ་རྐྱེན་དང་བསྐྱར་གསོ་ཡོང་བའི་བརྒྱུད་རིམ། མ་འོངས་འཕེལ་ཕྱོགས་གླེང་བའི་ལོ་རྒྱུས་རང་བཞིན་ལྡན་པའི་བོད་སོག་འབྲེལ་ལམ་སྐོར་གྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདིའི་སྐོར་ལ་གནས་ཚུལ་རྒྱས་པ་ཟླ་བ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་ཡུལ་དུ་གནས་འཁོད་འབྲི་ལུབ་ཧུ་ཏུག་ཏུ་ཐེབས་རྩ་ཁང་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། རུ་སོག་སྐུ་ཚབ་དོན་གཅོད་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་གཟའ་འཁོར་འདིའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གྲངས་གཉིས་ཀྱི་རིང་བོད་སོག་འབྲེལ་ལམ་གྱི་སྐོར་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་བཞིན་བོད་པའི་ངོ་ཤུན་ད་ང་ཚོ་བཙན་བྱོལ་ནང་ནས་ཡོད་མེད་ན་ཆ་ཚང་དང་ལ་འདུས་ཡོད་རེད། དེ་ནང་བཞིན་གྱི་སོག་པོ་ནས་དེ་འདྲ་མང་པོ་ཅིག་སླེབས་ཏེ་ཚང་མ་ཡོང་མ། ད་རེས་ཚོགས་འདུ་ཐོག་ལ་ཡོང་ཐུབ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། དེ་ད་རེས། བཞུགས་སྒར་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་སྐོང་ཚོགས་གནང་བའི་བོད་སོག་འབྲེལ་ལམ་ཚོགས་འདུ་དེའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་བོད་སོག་འབྲེལ་ལམ་གྱི་ལོ་རྒྱུས་ཁ་སྐོང་ཆེད་འདི་ལྟ་བུའི་ཚོགས་འདུ་གང་མང་སྐོང་ཚོགས་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་བོད་དང་སོག་པོའི་འབྲེལ་བར་ཉམས་ཞིབ་བྱེད་མཁན་ཚོགས་ཆུང་ཞིག་སྐོང་ཚོགས་གནང་སྟེ། བོད་དང་སོག་པོའི་ལོ་རྒྱུས་ཀྱི་འབྲེལ་བར་ཉམས་ཞིབ་གནང་རྒྱུར་འབད་བརྩོན་གནང་དགོས་པའི་རེ་འདུན་གནང་ཡོད་པ་རེད། The recommendation that I mentioned to the Deputy Director of TPI on one of our occasions during our breaks is for the TPI to formulate a small research team. དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཀྱང་ཚོགས་འདུ་དེའི་བརྒྱུད་བོད་དང་སོག་པོའི་མཁས་པའི་དབར་འབྲེལ་བ་མཐུད་ཐུབ་པ་ལྟ་བུ་བྱུང་ཡོད་པར། མ་འོངས་པར་ཕྱོགས་གཉིས་ཀས་འབྲེལ་བ་གོང་མཐོར་གཏོང་བར་ཤུགས་སྣོན་རྒྱག་དགོས་པའི་སྐོར་གསུངས་ཡོད་པ་རེད། ལྷག་པར་དུ་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་ཚོགས་འདུའི་བརྒྱུད། བོད་སོག་གཉིས་ཀྱི་མཁས་པ་ཐུན་མོང་མཉམ་འདུས་ཀྱི་ཚོགས་ཆུང་ཞིག་སྐོང་ཚོགས་གནང་སྟེ། བོད་དང་སོག་པོའི་འབྲེལ་ལམ་སྐོར་གྱི་ལོ་རྒྱུས་ཞིབ་ཕྲ་བྲི་ཐུབ་ན་དགེ་མཚན་ཆེན་པོ་ཡོད་པ་དང་། དེ་ནི་བོད་ཀྱི་ལོ་རྒྱུས་བདེན་གྲུབ་བྱ་བར་ཕན་ཐོགས་རྒྱ་ཆེ་ཡོང་ངེས་ཡིན་པ་ལམ་སྟོན་གནང་འདུག། Since yesterday's conference, yesterday and today's conference is focused on 20th century, particularly relations between Mongolia and Tibet. I believe that there is a lot more that we can go back in time about relations between Mongolia and Tibet. There are Chinese claims and counterclaims on territories which have to be decided by or has to be referred to a history of the past. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ཨ་རི་གྲོས་ཚོགས་སུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཞིག་འགྲོ་མུས་སྐོར་དང་འབྲེལ། ཉེ་ལམ་ཨ་རི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཚད་མཐོའི་མང་མོས་གཏན་འབེབས་ཟིན་རྗེས། ད་ལྟའི་ཆར་གྲོས་ཚོགས་གོང་མའི་ནང་གཏན་འབེབས་དང་སྲིད་འཛིན་གྱི་མཚན་རྟགས་འགོད་རྒྱུ་ལྷག་ཡོད་པ་གསལ་བཤད་དང་སྦྲགས། ཁྲིམས་འཆར་དེ་ཨ་རིའི་གྲོས་ཚོགས་གོང་མའི་ནང་གཏན་འབེབས་ཐུབ་སླད་དཔལ་ལྡན་སྲིད་སྐྱོང་མཆོག་རིང་མིན་ཨ་རིར་ཕེབས་རྒྱུའི་མཛད་འཆར་ཡོད་པ་གསུངས་ཡོད་པ་རེད། དུས་རབས་20་ནས་བཟུང་སྟེ་བོད་དང་སོག་པོའི་འབྲེལ་ལམ་ཆད་པའི་རྒྱུ་རྐྱེན་དང་། བསྐྱར་གསོ་ཡོང་བའི་བརྒྱུད་རིམ། མ་འོངས་འཕེལ་ཕྱོགས་གླེང་བའི་བོད་སོག་འབྲེལ་ལམ་གྱི་ཚོགས་འདུ་དེའི་ཐོག་ཕྱི་ལོ་1900་ནས་ཕྱི་ལོ་1913་བར་བོད་དང་སོག་པོ་གཉིས་ཀྱི་གནས་སྟངས་ལས་མན་ཇུ་རྒྱལ་རབས་ཀྱི་ཤུགས་རྐྱེན་ནས་རང་བཙན་བར་གྱི་སྐོར་དང་། ཕྱི་ལོ་1911་ལོར་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་མཆོག་ནས་སོག་པོས་རང་བཙན་གསལ་བསྒྲགས་བསྐྱངས་པའི་སྐོར། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་རང་བཙན་ཡིན་པའི་ཕྱིའི་རྒྱལ་ཁབ་ལ་ངོ་སྤྲོད་དང་འབྲེལ་ངོས་འཛིན་ཐོབ་ཐབས་མཛད་ཚུལ་དང་། ཆུ་གླང་རྩ་ཚིག་གི་གལ་གནད་སྐོར། སེ་ར་རྗེས་ཀྱི་སོག་པོའི་གྲྭ་རྒྱུན་དང་ད་ལྟའི་གནས་བབ། ཕྱི་ལོ་1979་རྗེས་ཀྱི་འབྲས་སྤུངས་སྒོ་མང་གི་སོག་པོའི་གྲྭ་རྒྱུན་སྐོར། ཕྱི་ལོ་1979་དང་ཕྱི་ལོ་2016་ལོ་སོ་སོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་པའི་གལ་གནད་སོགས་ཀྱི་སྐོར་གསུང་བཤད་དང་བགྲོ་གླེང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌ་དང་ཨ་རིར་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་4་ནས་21་བར་ཉིན་གྲངས་20་མ་ཟིན་ཙམ་གྱི་རིང་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་དང་མོན་ཊི་རི་ཡལ། ད་ནང་བཞིན་ཨ་རིའི་གྲོང་ཁྱེར་བོ་སི་ཊོན་དང་ཝེར་མོན་ཊ། ཝ་ཤིང་ཊོན་ཌི་སིར་འཚམས་གཟིགས་གནང་རྒྱུ་ཡིན་པ་དང་། འཚམས་གཟིགས་འདིའི་སྐབས་གྲོས་ཚོགས་འཐུས་མི་ཁག་ཅིག་དང་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གཙོ་བོར་བྱས་པའི་རང་རིགས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་འཕོ་ལེན་གྱི་མཛད་སྒོ་ཞིག་ཚོགས་འདུག། དེ་ཡང་སྤྱི་འཐུས་རྒྱུན་ལས་ལོ་དུས་གསུམ་པའི་སྐབས་ལ་དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་རྣམ་གཉིས་གསར་དུ་ཕེབས་པ་དང་། གཞན་རྒྱུན་ལས་རྣམས་རང་འཇགས་བཞུགས་ཡོད་པ་རེད། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཀྱིས་གསར་དུ་ཕེབས་པའི་སྤྱི་འཐུས་རྒྱུན་ལས་རྣམ་གཉིས་ལ་འཚམས་འདྲི་ཞུས་པ་དང་། ད་ནང་བཞིན་སྤྱི་འཐུས་རྒྱུན་ལས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་རྒྱུན་ལས་ནས་ལས་འཁྱུར་གནང་བར་ཕྱག་སྟོན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། གཞི་རྩའི་སྤྱི་འཐུས་རྒྱུན་ལས་ཚོགས་ཆུང་ལོ་དུས་གསུམ་པའི་ནང་སྡེ་ཚན་གསུམ་ལ་སྤྱི་འཐུས་མི་འགྲོ་ཆ་བགོས་གནང་བར། རྒྱུན་འབྲེལ་སྡེ་ཚན་ཁོངས་ལ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། ཆབ་སྲིད་སྡེ་ཚན་དུ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། འཛིན་སྐྱོང་རྟོག་ཞིབ་སྡེ་ཚན་ནང་དུ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དགེ་བཤེས་གངས་རི་ལགས་བཅས་ཐུགས་གཏན་འཁེལ་འདུག། འདི་མཚམས་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།